བྱེད་ཡ་རག་མ་བྱུང་། ཨ་ནི་ཁ་སང་དིང་རི་དང་ལྷ་རྫིང་བར་ཕྱིན། དེ་ནས་མར་ཡོང་དུས་ཙམ་པ་ནས་བྱས་བྱས་ད་ད་ལྟ་བར་དུ་དྲི་བ་གང་ཞིག་ཡག་པོ་ཅིག་བྱེད་ཡ་རག་མ་སོང་། ཨ་ནི་དེ་རིང་ཧོབ་ཏེ་ཁར་དྲི་བ་བྱེད་ཡ་ཆགས་དུས་ཙམ་པ་ཨ་ནི་ཉམ་ཐག་གི་ནད་པ་དེ་འདྲ་ཞིག་ཐོན་རྗེས། ད་དེ་ངོས་ནས་ཆ་བཞག་ན་གཅིག་ནས་ང་ཚོ་ཕ་ཡུལ་གཅིག་པ། གཉིས་ནས་ཆ་བཞག་ན་ཡག་ཙམ་མ་ཙམ་རེད། ཁྱེད་རང་ཚོ་ཡིད་མ་ཆེས་པ་དང་འདྲ་བྱེད་དགོས་དོན་གང་ཅི་ཡོད་མ་རེད་ལ། ང་རས་གཏམ་པ་བྱས་ནས་བྱེད་ཆོག་གི་ཡོད། གཉིས་ནས་ག་རེ་རེད་ཟེར་ན་ང་ཚོ་བྱམས་སེམས་ཅན་གྱི་བོད་རིགས་སྤུན་ཟླ་ཡོངས་ལ་ཡ་ཁ་ལ་ཐུགས་རྗེ་གཟིགས་ཟེར་ཞུ་རྒྱུ་རེད་ཤག་ད་ནམ་རྒྱུན་དུ་ནས་ང་རང་ཕྱི་ལོགས་གཞས་བཏང་ནས་རེད་ལ། ད་ནང་བཞིན་འོ་ཡ་ནད་པ་ལ་ཞལ་འདེབས་ཅིག་བླངས་ནས་ཁྱོད་ཚོ་ཡིད་ཆེས་དང་ཐུགས་ཁུར་རོགས་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡིན་ལ། དེ་མ་ཚད་ཀྱི་དེ་རིང་གི་ནད་པ་དེར་ཆ་བཞག་ན་ད་ཁྱིམ་ཚང་ནང་དངོས་གནས་ག་གེ་ཅི་མི་འདུག་དཀའ་ངལ་དངོས་སུ་ག་འདྲ་ལབ་དགོས་རེད། ད་ནང་ལ་ཡ་ཁ་ལ་ཡོང་འབབ་བསགས་མཁན་ཕྱི་ལ་རྒྱུག་མཁན་ཡོད་ན་མེད་ན་ཨ་ནི་དེ་ཅོ་ཅོ་དེ་རང་རེད། ཨ་ནི་དེ་ཡིན་དུས་ཙམ་པ་ད་ད་ལྟ་སྟབས་མ་ཕེབས་བྱས་སྨན་ཁང་ནང་ཨེ་འདྲ་རེད། དེ་སྔོན་ནས་ཡང་ལས་ཙམ་ཞིག་ན་བྱས་འོ་དོ་བྱེད་དུས་ཙམ་པ་ནང་ནས་ལྟ་ཡི་ཁང་ཁྲི་10་ལྷག་ཙམ་ཞིག་ད་དངུལ་ཁང་ལ་བུ་ལོན་གཡར་བྱས་ཨེ་འདྲ་འགྲོ་དུས་ཙམ་པ་དངུལ་དེ་གའི་གང་ག་རྫོགས་མཐའ་རྫོགས་ནས་གཙང་མ་ཧོར་ཆགས་ཚར་ཤག་ནང་ལ་ད་ལྟ་དངུལ་དང་ཨེ་འདྲ་འཐེན་ས་འཐེན་ཁུངས་རྐང་གཅིག་མེད་བྱས། ད་དེ་འདྲའི་ཀྲི་པོ་ནང་ལ་འདོན་དགོས་ཐུག་སོང་། ད་དེ་ཉམས་དགའ་པོ་དང་ཨེ་འདྲ་རྐང་གཅིག་གཞན་དག་ཐོག་ནས་རྐང་གཅིག་མེད། དེ་མ་ཚད་པའི་ང་ཚོ་ཨོ་རོང་ཤང་ཡོངས་ཀྱི་ཨ་ནི་འོ་ཡ་ཤང་འགོ་ཁྲིད་ཡིན་ནའི་རེད་ལ། གྲོང་ཚོ་ཀྲུའུ་ཚུན་ཡིན་ནའི་རེད། ཚང་མ་གིས་ཨ་ནི་དེ་འདྲའི་དབུལ་ཞིང་རྒྱབ་ལོགས་དངུལ་བླང་ཡག་ཅིག་བཟོས་ཤག་ཧྲུའེ་ཏི་ས་གར་ས་ཅིག་ཟེར་གི་འོ་དེ་དེ་འདྲ་བཟོས་བྱས་ཏེ་དེ་ནང་ལ་ཡང་ཡིན་རྒྱུ་དེ་ཁག་མང་པོ་ཅིག་གིས་རོགས་པ་ལས་ཙི་ལས་ཙི་བྱེད་ཀྱི་དེ་ཡིན་ནའི་ད་དེ་ནང་ག་ལ་ག་ཙམ་ཅིག་མིན་འདུག་ཅིག་གིས་སྨན་ཁང་ལ་འགྲོ་དགོས་བྱུང་ན་རྒྱ་ནག་ལ་སླེབས་དུས་ཙམ་པ་ཉིན་རེར་ད་ལྟ་བོད་ལ་ན་ཚ་དེ་ཐེབས་ས་མ་རེད། རྒྱ་ནག་ལ་འགྲོ་དགོས་རེད། ད་ནད་པ་མར་བསྐུར་ཚར་བ་རེད། ཁྲི་50་ཏག་ཏག་དགོས་ཡ་རེད་ཤག་བྱས་ཙང་འུ་ཐུག་བྱས་ད་དེ་འདྲ་ཞིག་ནད་ལ་རྒྱག་དགོས་ཐུག་སོང་། སྐུ་མཁྱེན་ཐུགས་རྗེ་གཟིགས། ད་དྲ་ཐོག་སྒང་གི་བོད་རིགས་སྤུན་ཟླ་ཚང་མ་དོ་དགོང་དགོང་དག་ལིན་ཀྲི་སྒྲོལ་མ་666་ཀྲང་ཧོ་ནང་ལོགས་ཚང་མ་ཐུགས་རྗེ་གཟིགས། སྐུ་མཁྱེན་བྱམས་སེམས་ཅན་གྱི་ཚོགས་ཀྱིས་ཁྱེད་རང་ཚོ་ནམ་རྒྱུན་དུ་ནས་རོགས་པ་བྱེད་དར་ལ་དེ་རིང་འདི་ལ་སྐུ་མཁྱེན་ཤུགས་ཆེ་རྒྱབ་རོགས་བྱེད། དེ་མ་ཚད་པའི་ང་ཚོ་འོ་ཡ་ཏང་ཏི་གི་ང་ཚོ་ཨོ་རོང་ཤང་གི་མི་མང་ཡོངས་ལ་ཡང་ཞུ་རྒྱུ་ཅིག་ལ། ད་ང་40་དེ་མ་རེད་དེ། ཡིན་ནའི་ལས་ཚང་མ་གི་ཐུགས་རྗེ་གཟིགས། ད་དེ་རིང་ང་ཚོ་ཤང་ལ་ཡ་ཁ་ལ་མི་འདི་འདྲ་ཅིག་འུ་འདི་འདྲ་ཐུག་དེ་ལིང་ཙི་གི་ཧུ་རུབ་བུ་རུབ་ཅིག་བྱས་10་20་འོ་ཡ་100་200་ལས་མེད་ན་ང་ཚོ་དངུལ་ཁ་གྲངས་འདི་གི་ཡ་ཕྱུག་པོ་ཡང་ཧྲེ་གི་མ་རེད་ལ། མ་སྐྱོ་པོ་ཡང་ཧྲེ་གི་མ་རེད། ཐུགས་རྗེ་གཟིགས། ང་ཚོ་ཨོ་རོང་ཤང་ཆ་བཞག་ན་འོ་ཡ་ཁ་ཅིག་ཁྱིམ་ཚང་ཨོ་ཙི་ངའི་ཡོད་ལ། ཁ་ཅིག་རྨང་གཞི་མེད་ངའི་ཡོད། ལིང་ཙི་ཧུ་རུབ་བུ་རུབ་ཅིག་བྱས་དེ་རིང་འདི་ལ་ཡ་ཁ་ལ། ང་ཚོ་གི་ཕུ་ལུང་གྲོང་ཚོ་གི་ཨོ་ཅོ་ཡོ་ཆུང་ལ་ཡ་ཁ་ལ་སྐུ་མཁྱེན་ཁྱོད་ཚོ་གི་ཧུ་རུབ་བུ་རུབ་རོགས་པ་བྱེད་རོགས་ལ། ང་ཆ་བཞག་ན་ང་ཧུ་ལེན་ཝང་ཙེན་དེ་འདྲའི་རྩེ་དེ་ངེས་ཤིག་རེད་དེ། ཡིན་ནའི་ང་ཡ་ཏོ་ཡིན་ནང་ལོགས་ང་རའི་ཧུར་ཐག་པ་ཐག་ཅིག་བྱེད་བྱེད་རོགས་བྱེད་ཀྱི་ལ། ང་རའི་སྒེར་གྱི་ཐོག་ནས་ཧུར་ཐག་པ་ཐག་བྱེད་བྱེད་རོགས་བྱེད་ལ་རྩིས་འདི་འདྲ་ཅིག་ཡོད། ཁྱོད་ཚོ་གི་ཕ་ཕ་ཡིན་ངའི་འདུག་ཚོ་གི་དབུལ་ཞིང་རྒྱབ་སྐྱོར་པ་ཕང་ཡོ་ཆེན་ཏང་ལ་ཡིན་ནའི་རེད་ལ། འདི་མ་ཚད་པའི་ཁྱེད་རང་ཚོ་གི་ད་པ་ས་ཆ་གཞན་དག་ལ་མི་རེ་རེར་ངོ་ཤེས་མཁན་མི་རྒྱ་ཆེ་ཆུང་དཔག་པའི་ཡོད་ཀྱི་རེད། ཁྱོད་ཚོ་གི་སྐུ་མཁྱེན་ཧུར་ཐག་པ་ཐག་བྱེད་བྱེད་ད་པ་མོ་ཙག་ཕིང་ཙག་ལེ་མི་རོགས་བྱེད་རོགས་བྱེད་ཨ་ཅེ་ལ་པ་འདྲ་ཡ་ཆུ། ད་དེ་དངུལ་ཆེ་ཆེ་ལྷག་ལྷག་མེད། ཏག་ཏག་རྩིས་སྤྲོད་ཤོད་ད། ཁྲི་1་བྱས། ཁྲི་2་བྱས། ཁྲི་3་བྱས། ཁྲི་4་བྱས། ཁྲི་5་བྱས། ཁྲི་6་བྱས། དེ་ནས་དེ་སྒོར་མོ་5000་ཅིག་ཡོད། དེའི་ནང་ལོགས་ལ་50་ལོར་དེ། ཁྲི་6་དང་5000། ཨ་ནི་དེ་1500་ཅིག་ཡོད་རེད། ཁྲི་6་དང་6500། འོ་ཡ། ཨ་དེ་ཆེ་ཆེ་ལྷག་ལྷག་མེད། རྐང་གཅིག་མོ་ཙི་ཕིང་གཅིག་མེད་པ་ཚང་མ་གི་ཁྱེད་རང་ཚོ་གི་ང་ག་འདྲས་ཅིག་བསྐུར་ཞུས་ནས་དེ་ཏག་ཏག་དེ་རྩིས་སྤྲོད་ཞུས། ཨ་འོ་མ་སའོ་དེ་ནས་བགྲེས་སོང་གི་རེད་ལ། ང་དང་མོ་ཙི་གཅིག་འབྲེལ་བ་མེད། འོ་ཡ། ད་དེ་འདྲས་ཅིག་མི་ཤེས་བྱེད་ཐུབ་མ་སོང་། ཨ་ནི་最后་དེ་སྨོན་ལམ་རྒྱབ་རྒྱུ་ཞིག་རེད་ཤག་ཨ་ནི་བུ་མོ་དེ་ལོ་25་ལེན་མགྱོགས་ཀྱི་བུ་མོ་དེ་གང་མགྱོགས་མགྱོགས་ཐར་བའི་ཚང་མ་གི་ཕིང་ལོ་ནང་ལོགས་ལ་ཡ་ཁ་ལ་早日康复རྒྱབ་རོགས་གནང་། ཚང་མ་བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། དེ་ནས་ང་ཚོ་མི་ནས་ཡར་ཡོང་དུས་ཙམ་པ། ཨ་ནི་དེ་སྒོ་བཞི་ཅིག་འདུག་ཨ་ནི་དེ་ལ་ཡ་ཁ་ལ་རྒན་གོག་རེ་རེ་ལ་ཡ་ཁ་ལ་སྒོར་མོ་500་500་སིམ་པའི་ཚིམ་བྱེད་ཙམ་ཅིག་ཡིན། ད་ང་ཚོ་40་སྤྲད་དེ་ཡིན་རྒྱུ་དང་འདྲ་དེ་མིན་དེ། ཡིན་ནའི་ལས་རྒྱལ་ཁབ་ཀྱི་ཡག་པོ་དེ་འདྲ་ཞིག་ལྟ་རྟོག་བྱས་ཏེ་ཡོད་དེ། ཡིན་ནའི་དེ་ཨ་ནི་སིམ་པའི་ཚིམ་བྱེད་ཙམ་ཅིག་ཡིན། ཡོ་ཡོ། དེ་སྒོར་500། བུ་འདི་ལ་ཆ་བཞག་ན་ད་ནང་ལ་ཡ་ཁ་ལ། ག་རེ་ལབ་དགོས་ད། པ་ཕ་བྱས། ཨ་མ་མ་ཚབ་བྱས། ཨ་ནི་དེ་ནས་མོ་རང་ལས་རྒན་པ་ཞིག་འདུག་ག་དེ་བྱས་གང་ག་མེད་ཆགས་ཚར་ཤག་ཨ་ནི་ད་ལྟ་མོ་རང་གཅིག་པོ་རེད་ཤག་ཨ་ནི་བྱས་ཙང་གལ་སྲིད་ཁྱེད་རང་ཚོ་དུ་བ་རོགས་པ་བྱེད་མཁན་ཟེར་འདྲ་ཡོད་ན་དེ་ཚོ་བྱེད་ཞུ་རོགས་བྱེད། ང་དེ་5000ཅིག་ཡོད། ཨ་ནི་དེ་ཁོ་ལ་ཡ་ད་ཕུལ་མཁན་ཡིན། དེ་སྒོར་མོ་5000ཅིག་ཡོད། དེ་རང་བེད་སྤྱོད་བཏང་ཡ་བྱེད། སོ་སོས་ཤུགས་བྱེད་ཨོ། སེམས་ནང་དྲང་ནང་དུ་མ་བསམ་བྱེད་ཨོ། སེམས་འདི་ཞིག་ཡག་པོ་ཡག་པོ་རེད་བྱེད་ཨོ། མོ་ལ། མོ་ལ་རང་གྲོང་ཚོ་སྤུན་ཀྱག་འདུག་ཨ། ད་མོ་རང་ནང་དཀའ་ངལ་འདི་ཐུག་རེད་བྱས་ན་ད་མོ་ལ་རང་གི་ཡག་པོ་ཅིག་ལྟ་ཤེས་རོགས་ཟེར་ཕྲུ་གུ་དེ། དེ་མོ་ལ་རང་ཡའི་ཁྱེད་ཚོ་བྱེད་པ་ཀུ་ཅོ་ར་རེད་པ་ཟེར་ཚོར་བྱེད་ཨོ། ཡ། Wir waren lange weg. Jetzt sind wir zurück. 好见面。Hello，大家好，我是卓玛。旁边的不用介绍，ངའི་པཱ་ལགས་རེད་པ་རེད་པ། ཨེ་བྱས་ཙང་། དེ་རིང་ང་གཉིས་ཀྱིས་ཁྱེད་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་དང་ངོ་སྤྲོད་དེ་གང་རེད་ཟེར་ན། ཤ་སྐམ་པོ་དེ་ངོ་སྤྲོད་ཞུ་ཡ་དང་ཤ་སྐམ་པོ་དེ་འདི་སྔོན་ལ་ང་ཚོ་ནང་ལ་ཡ་གཅིག་ཉོ་མྱོང་ཡོད་རེད་གོ་ཨ་ཕ། ཨ་ནི་ད་ལྟ་ཆ་བཞག་ན་དེ་རིང་གི་ཐེངས་གཉིས་པ་རེད་རེད་གོ། རེད། ཨ་ནི་ཐེངས་གཉིས་པ་དེ་ཆ་བཞག་ན་ཤ་སྐམ་པོ། ཤ་སྐམ་པོ་ཤ་སྐམ་པོ་དེ་还是ཁོང་ཚོ་གི་ལབ་བཞིན་རྒྱུ་ནང་བཞིན་གྱི་བྲོ་བ་ཡག་པོ་འདུག་ལ་དཔེ་མི་སྲིད་ཀྱི་ཞིམ་པོ་འདུག་གལ་སྲིད་ང་རའི་粉丝དེ་ཚོ་ཁྱེད་རང་ཚོ་ནང་ལ་རྒན་གོག་ཡོད་ནའི་རེད། ད་ནང་བཞིན་ཁྱེད་རང་ཚོ་ཤ་སྐམ་པོ་དགའ་པོ་ཡོད་རྒྱུ་དེ་ཚོ་གཟིགས་སོང་ན་ཤ་ཧྥང་སྦྱིན་བདག་གི་账号དེ་ཨའི་དེ་རྒྱབ་བྱས་ཚང་མ་གི་ལན་ཤེས་གནང་རོགས་བྱེད། བཀའ་དྲིན་ཆེ། ཤ་སྐམ་པོ་འདིར་ཆ་བཞག་ན་སི་པན་ཡོན་བྱུག་བཞིན་རྒྱུ་ཡོད་པ། སི་པན་མ་བྱུག་པ་ཡོད་པ། ཨ་ནི་དོན་དུ་袋装ཆེ་ཆུང་གཉིས་འདུག་འདིར་ཆ་བཞག་ན་袋装ཆུང་འདི་བྱས། འདི་ངའི་པཱ་ལགས་ད་ལྟ་དེ་མཆོད་དེ་འགྱོ་དེ་ཆ་བཞག་ན་袋装ཆེ་དེ། འདི་ཆེ་དེ། བྱས་ཙང་ཆེ་ཆུང་གཉིས་འདུག་བྱས་ཙང་ཤ་སྐམ་པོ་ཆ་བཞག་ན་བྲོ་བ་ཡག་པོ་འདུག་དཔེ་མི་སྲིད་ཞིམ་པོ་བྱས། ང་ཚོ་ཆ་བཞག་ན་ད་དེ་རིང་ཐེངས་གཉིས་པ་ཁོ་ཚོ་གི་དེ་ནས་ཉོས་པ་ཡིན། བྱས་ཙང་还是ཡག་པོ་འདུག་བྱས་ཙང་ཤ་སྐམ་པོ་དཔེ་མི་སྲིད་ཡག་པོ་འདུག་ཚང་མ་ཐུགས་ཁུར་རྒྱབ་སྐྱོར་གང་མང་གནང་རོགས་གྱིས། དེ་འོག་དེ་ཨའི་དེ་རྒྱབ་མཁན་ཡིན། ཁོ་རང་གི་账号། ཁྱེད་རང་ཚོ་གལ་སྲིད་དགོས་སོང་ན་ཁོང་འབྲེལ་བ་གནང་རོགས་གྱིས། ཐུགས་རྗེ་ཆེ་གནང་། ད་ཤ་སྐམ་ཟའོ། ཞིམ་ན་ཡ། ཞིམ་པོ་ན་ཤ་འདི་དེ་དཔེ་རེད། ཨོ་ཡ། ཤ་འདི་དེ་བྲོ་དཔེ་རེད་ས། སྒོར་མོ་50་50་རག་བྱུང་ང་། རག་སོང་ལ། རག་བྱུང་ང་། རག་སོང་། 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 ད་དེ་50་དེ་ནི་འདི་རྒྱག་ཨ། དེ་མོ་ལ་རང་མོ་ཉོ་ཨ། ད་དེ་50་དེ་ནི་འདི་རྒྱག་ཡ། དེ་མོ་ལ་རང་མོ་ཉོ་ཨ། 红包进去了，进去了。 红包进去了。 对对。ད་འདི་སྐད་ཤེས་ཡ་མེད་ཙང་དེ་སྒོར་མོ་1000ཡོད། ཡ་ཟ་ཡ་ཉོ་ཡ་བྱེད་ཨ། ལགས་སེ། ཁྱེད་རང་ཚོ།